ཐོག་མའི་རེ་བ་དེ་བོ་ཨོ་ཧྥེ་ཨ་ནི་སྲུང་མ་ལ་ད་ཞུ་ལེ། འུ་ནུ་མ་ཚད་པ་རང་ཐད་ཀ་ལུས་པོ་ག་ཐུང་ངེ་ལས་ཧང་དང་ཧང་རང་རྩབ་ཐན་དེ་ནི་བོ་མཇུག་བསྡུས་པའི་རེ་བ་མཐར་ཕྱིན་མའི་རེ་བ་ཨོ་ཧྥེ་ཨ་ནི་སྲུང་མ་ལ་ད་ཞུ་ལེ། འུ་ནུ་མ་ཚད་པ་རང་ཐད་ཀ་ལུས་པོ་ག་སྟོབས་དེ་བོ་བྱས་ནི་རང་ག་ལུས་པོ་ག་ཡོན་ཏན་ཧང་ཅམ་འུ་ནུ་ཡོན་ཏན་པ་ཐམས་ཅད་གོང་དུ་བྱས་ནི་ལེགས་པོ་ཨོ་ཧྥེ་དང་ནི་སྲུང་མ་ལ་ད་ཞུ་ལེ། གང་ལྟར་ཀྱང་མདོར་ན་ལུས་པོ་ག་ཐུང་ངེ་དཀོན་མཆོག་གསུམ་ག་མཆོད་པ་དེ་ཕི་ཐན་དེ་ནི་ལ་རང་ཐད་ཀ་ལུས་པོ་ག་མཇུག་མ་ག་ཡོན་ཏན་ཧང་དང་ཧང་ཅམ་འུ་ནུ་ཡོན་ཏན་པ་ཐམས་ཅད་གོང་ནས་གོང་དུ་འཕེལ་ནི་དར་ཞིང་རྒྱས་ནི་ཨོ་ཧྥེ་དང་ནི་སྲུང་མ་ལ་ད་ཞུ་ལེ། ལགས་སོ། སྙོམས་ཀྱི་ལུས་ཀྱི་ཐུང་ངེ་མཆོད་པ་ཕི་ཐང་ཕོན་ཧང་ཏན་ཅམ་མོ་སྐོར་གྱི་ཞུན་ཆུ་མ་ན། ཡ། ནི་ཨོམ། མཆོད་པ་ཕི་ཐང་རིམ་པ་གསུམ་ག་ནང་གི་གཉིས་པ་ཤོ་ངག་གི་སྒོ་ནས་མཆོད་པ་ཕི་བ་ཡི་གི་ལ་མེ་ནི་ལ། ཀན་ག་ཐུང་ངེ་ཨ་ནི་མཆོད་པ་ཕི་བ་གི་ལ་མེ། ནི་ཨོམ་འུ་ནུ་ཤོ་ཧང་ཏན་སྲུང་མ་ལས་དང་ནི་ལ་འུ་ནུ་བུ་བློན་པོ་བཀའ་ཐང་ག་ནང་ག་ངག་གི་མཆོད་པ་དབྱངས་སྙན་ངག་དང་ལྡན། བསྟོད་ཚིག་ཡན་ལག་བདུན་པ་ལ་སོགས་དབྱངས། རྔ་གདོང་དྲིལ་བུ་ཅང་ཏེའུ་སྒྲ། འགྲོ་བའི་དོན་དུ་ཆོས་འཁོར་བསྐོར། ད་སྲུང་མ་ལ་ད་ནི་ཞུ་ལེ། ནི་ཨོམ་ངག་དག་པ་སྐབས་ནས་ཤོ་ཨོམ་ཀན་ག་ཐུར་ག་གོ་ལེ་ཁེ་ལེ་མེ། ལམ་མང་གི། ཀན་ག་ཐུར་ག་གོ་ལེ་མེ། ཨོམ་ཨེ་ཏེན་ཧ་ཡ་ཨོམ་ལ་མགུར་མ་ཟླ་བ་དེ་ཕི་ནི། ཨ་ནི་གདངས་གནམ་མེད་ས་མེད་གདངས་ལེགས་པོ་ག་ཐུང་ངེ་མགུར་མ་ཟླ་བ་དེ་ཕི་ནི་བླ་མ་ག་གསོལ་འདེབས་ཕི་ཕི་ཅམ་འུ་ནུ་བུ་ངག་གི་སྒོ་ནས་མཆོད་པ་ཕི་བ་གི་ལ་ད་ཞུ། ནི་ཨོམ་ཆང་རང་མ་ཎི་ག་གདངས་དབྱངས་དེ་ཅོ་ལང་ལང་ཨ་ནི་དང་བཛྲ་གུ་རུ་ག་གདངས་དབྱངས་དེ་བོ་ཁྲུ་སི་སི་ཨ་བ་དང་ནི་འོ་ནི་གི་བླ་མ་ག་གསོལ་འདེབས་ཟླ་བ་དེ་དང་བླ་མ་ག་བསྟོད་པ་ཟླ་བ་དེ་དང་དཀོན་མཆོག་གསུམ་ག་གསོལ་འདེབས་ཟླ་བ་དེ་དང་དཀོན་མཆོག་གསུམ་ག་བསྟོད་པ་ཟླ་བ་དེ་དང་བླ་མ་བྱང་ཕི་ཟླ་བ་དེ་དང་གྱོ་ལམ་ལ། ནི་འོ་ནི་གི་ཨོམ་ཆང་རང་ཧ་ཡ་ཚོགས་གླུ་ཟླ་བ་དེ་དང་ནི་འུ་ནུ་བག་ཐམས་ཅད་ར་གདངས་དབྱངས་ག་ཐུང་ངེ་ཨ་ནི་ཅོ་ལྷང་ལྷང་ཨ་ནི་ཁྲུ་ཤིག་ཤིག་ཨ་ནི་ནན་པ་གམ་ར་མིང་གི་མིང་རེ་ཞུ་བ་ལུས་པོ་གི་བ་སྤུ་རང་གདངས་ཕ་བ་ཨ་བ་ག་གདངས་དབྱངས་ག་ཐུང་ངེ་ཨ་ནི་མཆོད་པ་ཕི་བའི་ཐུར་ལ་མི་འུ་ནུ་བག་ཐམས་ཅད་ར་ངག་གི་སྒོ་ནས་མཆོད་པ་ཕི་བ་གི་ལ་ད་ནི་ཞུ་ལེ་ན། ནི་ཨོམ་ཆ་ར་གདངས་དབྱངས་རང་མ་འདོན་ཐན་དེ་ནི་བུ་བླ་མ་ག་གསོལ་འདེབས་འདོན་མི་དོ་དེ་ཅམ་མེ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་གསོལ་བ་འདེབས། དང་ནི་འུ་འདོ་བ་གསོལ་བ་འདེབས་པའི་ཐུར་རོ་ཅམ་མེ། འུ་ནུ་བུ་ངག་གི་སྒོ་ནས་མཆོད་པ་ཕི་བ་གི་ལ་ད་ཞུ་ལེ། བླ་མ་ག་གསོལ་འདེབས་དང་བླ་མ་ག་བསྟོད་པ་ད་ཁན་བག་ཐམས་ཅད་རང་གདངས་དབྱངས་ག་ཐུང་ངེ་ཕི་ནི་བུ། ཆོས་ངག་གི་སྒོ་ནས་མཆོད་པ་ཕི་བ་གི་ལ། གདངས་དབྱངས་མ་འདོན་མ་ཨ་ནི་ཁྲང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 ་རང་འུ་ཐ་བུ་ཚིག་ཁེ་པོ་འདོན་ནི་གསོལ་བ་རང་བཏབ་ཐན་དེ་ནི་བུ། ངག་གི་སྒོ་ནས་མཆོད་པ་ཕི་བ་གི་ལ་ད་ཞུ། འུ་ནུ་མ་ཚད་པ་ཨོམ་ཆང་རང་ཨེ་ཏིན་བ་གི། གླུ་གར་གྱི་མཆོད་པ་དང་ནི་ཨེ་ཏིན་དུ་ག་ངང་ཇ་ཁན་བ་གི། ཚིག་བུ་ཆོས་དང་མཐུན་མ། བྲོ་རང་གི་ནི་བུ་ཆོས་དང་མཐུན་མ། གདངས་རང་གི་ནི་བུ་ཆོས་དང་མཐུན་མ་ཨ་བ། སྣ་ནི་བུ་སྣ་ག་ཞིམ་པ། མིང་གི་སྒོ་ནི་བུ་མིང་ག་ཅན་པ། སེམས་ཀ་རང་གི་ནི་བུ་འཁོར་བ་ད་ཁན་ད་སྙིང་པོ་མ་ལ་ནི་ད་ནི། དམ་པའི་ཆོས་རང་སྙིང་པོ་ལ་ནི་དག་པ་ག་ཆོས་ཁེ་པོ། སེམས་ཀ་ལྷ་མེར་ཨ་ནི་དྲན་ཨོ་ཕ་ག་འུ་འདྲ་བུ་གླུ་གར་ག་མཆོད་པ་ཕི་བ་ཡ་བུ་ཅམ་མེ་ད་ཞུ། འུ་ནུ་བ་ཐམས་ཅད་རང་ངག་ག་ཐུང་ངེ་ཨ་ནི་མཆོད་པ་ཕི་བ་གི་ལ་ད་ནི་ཞུ་ལེ་ན། ནི་ཨོམ་ཆང་འུ་ནུ་མ་ཚད་པ་ཨེ་ཏེན་བ་ག་ཆོ་གོ་ཕི་ལེ་ག་སྐབས་ག་ཚ་ཕེ་དང་ཐེད་པེ་ག་ཀན་བག་ཅམ་མེ། དུང་ག་ཀན་ཏེ་ཇ་ལིང་ག་ཀན་ཏེ་དུང་དཀར་ག་ཀན་ཏེ་རོལ་མོ་དང་སིལ་སྙན་ག་ཀན་ཏེ་ཌ་རུ་དང་དྲིལ་བུ་ག་ཀན་ཏེ་འཁར་རྔ་ག་ཀན་ཏེ་ཅང་ཏེའུ་ག་ཀན་ཏེ་གྱོ་ལམ་འུ་ནུ་ཀན་བག་ཐམས་ཅད་རང་ཉོ་ནི་གི་དཀོན་མཆོག་ག་མཆོད་པ་ཕི་བ་གྱོ་ལ་འུ་ནུ་མཆོད་པ་བུ་ངག་གི་སྒོ་ནས་མཆོད་པ་ཕི་བ་ག་ཡན་ལག་གྱོ་ལ་ད་ག་ཞུ་ལེ། ཧ་ཡན་ད་ནི་འུ་ནུ་བ་ཐམས་ཅད་ཀན་ཐུར་གི་ལ་མེན་གྱོ་ལོ་ཡི་དུ། ཀན་ག་ཐུང་ངེ་ཨ་ནི་མཆོད་པ་ཕི་ཅེ་ཅུ་མེ། ངག་ད་ཀན་ཤོ་མདོར་ན་ཀན་ག་ཐུང་ངེ་མཆོད་པ་ཕི་བ་དུ་རོ་ཤོ་ངག་གི་སྒོ་ནས་མཆོད་པ་ཕི་བ་ད་ནི་ཡེག་པེ་མེ་ཁྱེན་ལ་གི་དུ། འོ་ནི་ཨ་དེ་གི་དུང་ཇ་ལིང་རོལ་མོ་སིལ་སྙན། ནི་འོ་ནི་གི་དུང་དཀར་རྐང་དུང་། ནི་འོ་ནི་གི་ཧ་ཡ་འཁར་རྔ་དང་ཅང་ཏེའུ་བ་ག་ཀན་བག་ཐམས་ཅད་རང་ངག་གི་སྒོ་ནས་མཆོད་པ་ཕི་བ་ག་ཚུལ་དོ་ཐུར་གྱོ་ལ་ད་ནི་ཞུ་ལེ་ན། འུ་ནུ་བུ་ཅི་ཞུ་བ་མང་གི་བ་ད་དཔེ་ཆ་ནང་ག་རང་གསུང་མ་ལ་མེ། ནི་ཨོམ་ཆང་རང་ཨེ་ཏེན་བ་གི་ནོ་ཝང་གི་དངོས་སུ་ཨ་ནི་མ་འདོན་མ་ཀན་མ་འཇིག་པ་ཨ་ནི། ཀན་མ་འཇིག་པ་ཨ་ནི་ནོ་ཝང་མ་འཇིག་པ་ཨ་ནི་ཨོམ་ཆང་རང་ངག་གི་སྒོ་ནས་མཆོད་པ་ཕུལ་བའི་ག་ཡན་ལག་སོ་སོ་ཐུར་བོ་ལ་ད་ཞུ་ལེ། འུ་ནུ་ཤོ་ཧང་གི་ལས་དག་ཐན་དེ་ནི་ལ། བླ་མ་ཟླ་བ་དེ་བྱས་པའི་ག་སྐབས་ཀ་གནམ་མེད་ས་མེད་བླ་མ་ག་དད་པ་ཤུགས་ཆེ་ལུ་ཨ་ནི་ཤོན་ཕ་ལ་སྐབས་ནི་ནི་འུ་ནུ་བླ་མ་ག་གསོལ་འདེབས་ཟླ་བ་དེ་འུ་ནུ་བླ་མ་ག་བསྟོད་པ་ཟླ་བ་དེ་ཨེ་ཏེན་བ་གི་རྩོམ་ཕིན་ཅམ་ཤུ་གུ་ཐུ་མ། འུ་ནུ་རྩོམ་བུ་ངག་གི་སྒོ་ནས་མཆོད་པ་ཕུལ་བ་ག་ཡན་ལག་ཡོད་ལ་ད་ནི་ཞུ་ལེ་ན་ཁྱེད་མ་གི་འདུག་ནང་གི་སེམས་ཀྱི་དད་པ་ཧང་དོ་ཤེས་ཅ་མོ་འུ་ནུ་སེམས་ཀྱི་དད་པ་ཤེས་མཁན་བག་ཐམས་ཅད་ལ་རྩོམ་ཕུལ་བ་ག་ཐུང་ཡ་ནི་བླ་མ་ག་གསོལ་བ་བཏབ་པའི་ཐུར་ཅ་མེ། བླ་མ་ག་བསྟོད་པ་ཕུལ་ལེ་ཐུར་ཅ་མེ། འུ་ནུ་རང་གི་ཐན་དེ་ནི་བུ་ངག་གི་སྒོ་ནས་མཆོད་པ་ཕུལ་བ་ག་ཡན་ལག་ཐུར་གི་ཡོད་ལ་ད་ཞུ་ལེ་ན་ཡ་ཁྱེད་མ་གི་འདུག་ངག་གི་སྒོ་ནས་མཆོད་པ་ཕུལ་དང་རིགས་མི་འདྲ་བ་མང་པོ་ཐུར་ལ་མེ་ཁྱེད་མ་གི་འདུག་ཡ་ཨོམ་ཆ་རང་ངག་གི་སྒོ་ནས་མཆོད་པ་ཕུལ་ནི་ལ་ངག་གི་སྒོ་ནས་མཆོད་པ་ཕུལ་བ་སྐབས་ནས་ཕན་ཡོན་ཐུར་ཏན་ཏན་རང་ཨོ་ཕི་ཁེ་ལེ་མེ། འུ་ནུ་ཕན་ཡོན་ཤོ་ཧང་ད་བུ་ཅེ་དག་ཐན་དེ་ནི་ལ་ཨོམ་ཆ་རང་དེ་ཨོམ་ཆ་རང་ནི་གཏེར་སྟོན་སངས་རྒྱས་གླིང་པ་གི་བླ་མ་དགོངས་འདུས་པ་དཔེ་ཆ་ནང་ཀ་ངག་གི་སྒོ་ནས་མཆོད་པ་ཕུལ་ནི་ལ་ཕན་ཡོན་ཧང་ད་འོ་མོ་ཅ་མོ་ག་སྐོར་གི་གསུང་ཐོག་ལ་ད་ཞུ་ལེ་གཉིས་ཀྱི་ཚིག་དོན་ནི་ཞུན་དེ་བས་ན། ངག་གི་སྒོ་ནས་མཆོད་པ་ལ་བརྩོན་པས་ངག་གི་སྒྲིབ་པ་སྔར་བསགས་པ་དག་ཕྱིས་མི་གོས། ངག་སྡིག་ལྐུགས་ལ་སོགས་པའི་ནད་མི་འཇུག་ཅིང་། ངག་གི་ཉེས་པ་བར་ནས་སྙན་པ་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པ་འབྱུང་དང་ནི་གསུངས་མ་ལ་ད་ཞུ། ཚེ་རབས་འཁོར་བ་ཐོག་མ་མེད་པ་གི་གདོང་ད་ནི་ཚེ་ད་ལྟ་ག་བར་ཀ་ས་གིན་ཨ་ཏི་ངག་ག་ཐུག་ངེ་བསགས་ཐའོ་ག་སྡིག་སྒྲིབ་བག་ཐམས་ཅད་ར་དག་པའི་རེ་རེ་ད་ནི་གསུངས་མ་ལ་ད་ཞུ། མ་འོངས་པ་རང་གི་ནི་བུ་ངག་ག་ཐུག་ངེ་ཨ་ནི་སྡིག་པ་དང་སྒྲིབ་པ་མ་བསགས་པ་ཨ་ནི་ཆོ་ལེ་རེ་བ་དེ་བུ་ཨོ་བེ་ད་ནི་གསུངས་མ་ལ་ད་ཞུ། འུ་ནུ་མ་ཚད་པ་ནི་ཨོམ་ཆ་ན་ཨ་ཏིན་བག་ག་ངག་ག་ཐུག་ངེ་མཆོད་པ་ཕི་ཐན་དེ་ནི་ལ་ཡོང་བ་རི་ལེ་ཟླ་བ་དེ་དང་ཨུ་མདོ་བག་བུ་མང་ཕ་ད་ནི་གསུངས་མ་ལ་ད་ཞུ། འུ་ནུ་མ་ཚད་པ་ངག་གི་སྒོ་ནས་དཀོན་མཆོག་གསུམ་ག་མཆོད་པ་ཕི་ཐན་དེ་ནི་ལ་ཨ་ཏིན་བག་ག་ངག་ག་ཉེས་པ་རང་གི་ནི་བུ་ཡར་གི་དེ་ལེ་ཨན་གསུངས་མ་ལ་ཞུ། ངག་གི་ཉེས་པ་ཡར་གི་དེ་ཐན་དེ་ནི་ལ་སྙན་པ་དང་ནི་འོ་ནི་གི་ཧ་ཡང་འོམ་ལ་ཁ་ཐུན་དགེ་སྦྱོར་ཧང་དང་ཧང་རང་ཨན་ཐན་དེ་ནི་བུ་ཉེས་པ་ཤོ་ལེ་རེ་བེ་ད་གསུངས་མ་ལ་ད་ཞུ། འུ་ནུ་ད་བུ་ག་ཡོན་ཏན་གེ་བུ་དཔག་ཏུ་མེད་པ་ཡོན་ཏན་ཚད་མོ་ཡོན་ཏན་མང་པོ་དུ་ནོངས་པའི་ལ་ད་ནི་ཞུན་ཅ་ད་ཞུ་ལེ། ཡ་ནི་ཨོམ་མཆོད་པ་ཕི་བ་ག་རིམ་པ་གསུམ་ག་ནང་གི་ནི་ཨོམ་རིམ་པ་ཐ་མ་ལས་ཤོ་ཧང་གི་ལེ་ད་ནི་ལ་ཡིད་ཀ་ཐུག་ངེ་མཆོད་པ་ཕི་བ་གྱོ་ལོམ་ལ་སེམས་ཀྱི་ཨ་ནི་མཆོད་པ་ཕི་བ་ག་ཡིད་ཀྱི་སྒོ་ནས་མཆོད་པ་ཕུལ་བ་ཧེ་ཅི་ཞུན་ཕུལ་བས་ད་ནི་ཞུ་ལེ། ཨོམ་ཡིད་ཀྱི་སྒོ་ནས་མཆོད་པ་ཕུལ་བ་ག་བུ་རིམ་པ་ནིག་ཙིང་བང་ཐ་ནི་ལ་འགྲིག་པས་ད་ཞུན་ཅ། ཨོམ་རིམ་པ་ཐུར་ཤ་ཡན་རག་ད་འདི་ནི་ལ་ཨའི་ཏེན་བ་གི་རྒྱུ་དཔལ་འབྱོར་ངོ་པོ་རང་གུབ་ཀ་མཆོད་བཤམས་ག་ད་ནི་ཕ་ནི་བཤམས་ནི་མཆོད་པ་ཕུལ་བའི་མར་ཐ་རང་འདི་ནི་བུ་རང་ག་སེམས་ཀ་ཐུག་ངེ་ཨ་ནི་མཆོད་པ་ཕུལ་བའི་ལ་ད་ནི་ཞུ་ལེ། རང་ག་སེམས་ཀ་ཐུག་ངེ་མཆོད་པ་ཕུལ་བའི་ཆོ་བ་བུ་ནི་དཔེ་ཆ་ནང་གི་ཧན་ཏེན་གསུང་མ་ལ་ཡ་དག་ཐན་དེ་ནི་ལ་ནི་ཨོམ་བློན་པོ་བཀའ་ཐང་ག་ནང་ག་ཡིད་ཀྱིས་བྱས་པ་ཡིད་བཞིན་ནོར་བུ་བསམ་དང་ནི་གསུང་མ་ལ་དང་ཞུ་ལེ། ཨོམ་ཅང་འུ་ནུ་པུ་རུས་ཀན་རང་ནི་རྒྱལ་སྲས་ཞི་བ་ལྷ་གི་བྱང་ཆུབ་སེམས་དཔའི་སྤྱོད་འཇུག་ག་ནང་ག་ཧན་ཏེན་གསུང་མ་བྱས་དག་ཐན་དེ་ནི་ལ། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཇི་སྙེད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་སྤྱན་དྲི་སྤོས་པ་དང་། ཤིང་གང་གྲོས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨ་ལྗོན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁར་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ནས་ཐུབ་པ་སྐད་ཀྱིས་མཆོད། ཐུབ་པ་སྐད་ཀྱིས་མཆོད། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན་དང་ནི་འོ་ཉན་གསུང་མ་ལ་ད་ཞུ་ལེ། འུ་ནུ་མ་ཚད་པ་ཨོམ་ཆང་རང་དཔེ་ཆ་བྲ་གའི་ཧན་ཏེན་གསུང་མ་ལ་ཡ་དག་ཐན་དེ་ནི་ལ། བདག་གཞན་དུས་གསུམ་ལོངས་སྤྱོད་དགེ་ཚོགས་དང་། རབ་འབྱམས་སྐུ་གསུམ་ཞིང་གི་མཆོད་པའི་སྤྲིན། བློ་ཡིས་བླངས་ཏེ་དཔལ་ལྡན་བླ་མར་འབུལ་དང་ནི་ནི་འུ་འདྲ་བུ་དཔེ་ཆ་མང་པོ་ག་ཐུར་ག་ནང་གི་རང་ཡིད་ཀྱི་སྒོ་ནས་མཆོད་པ་ཕི་ཐང་གེ་པོ་གི་ཇི་བཞིན་བྱས་པ་གནམ་མེད་ས་མེད་ག་ལེགས་པོ་གསུང་མ་ལ་ད་ཞུ་ལེ། འུ་ནུ་ག་སྐོར་གྱི་ཅིག་མདོར་བསྡུས་ཙམ་དུ་ཞུ་ད་འདི་ནི་ལ། རང་སྟེ་གི་ཚེ་རབས་འཁོར་བ་ཐོག་མ་མེད་པའི་གི་གདོང་ད་ནི་ཨོ་མ་ས་ཀན་དགེ་བ་ཧང་དང་ཧང་བསགས་པ་ཅམ་འུ་ནུ་དགེ་བ་བག་རང་གི་ནི་བུ་རང་སྟེ་ཀ་མནོ་བསམ་ག་ཐུག་ནི་ཨ་ནི་ཡ་ཅི་དགེ་བ་མང་པོ་ཐུ་བསགས་པ་ཅ་ཨ་ནི་འུ་ནུ་དགེ་བ་བག་རང་གི་ནི་བུ་ཡར་དཀོན་མཆོག་ག་མཆོད་པ་ཕུལ་བས་ན་ད་ནི་སེམས་ཀྱི་དཀོན་མཆོག་གསུམ་ག་མཆོད་པ་ཕུལ་བས་ན་བ་ལ་ད་ཞུ་ལེ། འུ་ནུ་མ་ཚད་པ་ཨོམ་ཆང་རང་རང་སྟེ་གི་ངོ་པོ་རང་རྒྱུ་དཔལ་འབྱོར་ངོ་ནི་ཕུལ་བའི་མར་ཐན་དེ་ནི་བུ། སྤང་ཐང་གནམ་མེད་ས་མེད་སྤང་ཐང་ལིག་ས་བ་ཨ་བ་སེམས་ཀྱི་མནོ་བསམ་མེད་ནི། འུ་ནུ་སྤང་ཐང་ནང་ཀ་སྔོན་བག་རང་གིན་ཐན་དེ་ནི་བུ་བེར་ག་སྔོན་ཧང་དོ་བ་རིན་ཅ་གནམ་མེད་ས་མེད་ལིག་ས་བ་ཨ་བ་རིན་ཅ་མི་འུ་འདྲ་བུ་སྔོན་ཆོ་བ་ཨ་བ་དེ། འུ་ནུ་སྤང་ཐང་བར་ཀའི་གདོང་ད་ནི་རི་ཏེ་བུ་རུ་ངི་ནང་ག་བཟོ་ལྟ་ད་བུ་ཨ་ནི་ཀ་རང་ཀོ་རོང་ཨ་ནི་ལེགས་ས་བ་ཨ་ནི་དང་ཆོ་བ་ད་བ་དེ། འུ་ནུ་རི་རང་གི་ནི་བུ་ཀ་རང་ཤོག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 ་ཅིག་པ་འཇམ་ནི་ལ་ནུ་ཝང་ག་ཞིམ་པ་མནོ་བསམ་མི་ནི་ལ་སེམས་ཀ་ཤོ་དང་ཕི་བ་བ་མི།